ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས། རྒྱ་གར་དང་ཨ་མི་རི་ཀ་ཡུལ་གཉིས་ཀྱི་དབར་ལ་རྡུལ་ཕྲན་ནུས་ཤུགས་དང་དྲག་ཆས་གོ་མཚོན་གྱི་ཚོང་འབྲེལ་བྱེད་རྒྱུར་དམིགས་པའི་གྲོས་མཐུན་ཁག་ཅིག་ལ་མཚན་རྟགས་བཀོད་གནང་བའི་ཐོག་ནས་ཉི་མ་ལྔའི་འཚམས་འདྲི་གཟིགས་སྐོར་དེ་མཇུག་སྒྲིལ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་དང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨེས་ཨེམ་ཀྲིཤ་ན་རྣམ་གཉིས་ཀྱིས་མཚན་རྟགས་བཀོད་པའི་གྲོས་མཐུན་འདི་དག་གི་དམིགས་ཡུལ་ནི་2005ལོར་ཡུལ་གཉིས་ཀྱི་རྡུལ་ཕྲན་ནུས་ཤུགས་ལས་དོན་གྱི་ཐོག་ལ་མཐུན་གྲོས་ཤིག་བཞག་པ་དེས་མཉམ་འབྲེལ་གྱི་ལེའུ་གསར་པ་ཞིག་འགོ་འཛུགས་བྱས་པ་དེའི་མྱུར་ཚད་མགྱོགས་སུ་གཏོང་རྒྱུ་དེ་ཡིན་པ་རེད། རྒྱ་གར་གྱིས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གིས་རྒྱ་གར་གྱི་རྡུལ་ཕྲན་གློག་ཤུགས་བཟོ་གྲྭ་ཁག་འཛུགས་སྐྲུན་བྱེད་རྒྱུར་དམིགས་བསལ་ཆོག་མཆན་ཡོད་པའི་ས་གནས་ཁག་གཉིས་ལ་མོས་མཐུན་བཀའ་འཁྲོལ་གནང་ཡོད་པ་རེད། ལྕམ་ཁི་ལིན་ཊོན་དང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨེས་ཨེམ་ཀྲིཤ་ན་རྣམ་གཉིས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གྲོས་མཐུན་འདི་གསལ་བསྒྲགས་གནང་ཡོད་པ་རེད། བཟོ་ལས་ཀྱི་ས་ཁུལ་འདི་དག་གིས་ཨ་མི་རི་ཀ་དང་རྒྱ་གར་གྱི་ཞི་བའི་རྡུལ་ཕྲན་ལས་དོན་གྱི་གྲོས་མཐུན་གྱི་དམིགས་ཡུལ་དེ་དག་དོན་འཁྱོལ་བྱེད་རྒྱུ་དང་། ཨ་སྒོར་ཐེར་འབུམ་མང་པོ་གནས་པའི་ཨ་མི་རི་ཀའི་འཕྲུལ་ལས་ཕྱིར་ཚོང་དང་། ཡུལ་གཉིས་ཀའི་ནང་ལ་འཚོ་རྟེན་ལས་ཀ་མང་པོ་གསར་སྐྲུན་བྱེད་རྒྱུ་མ་ཟད། རྒྱ་གར་མི་མང་ལ་ཤིན་ཏུ་མཁོ་བའི་གློག་ཤུགས་ཐོན་སྐྱེད་བྱེད་ཐུབ་ཀྱི་རེད། དེ་བཞིན་ཨ་མི་རི་ཀས་རྒྱ་གར་ལ་ཚོང་སྒྱུར་བྱས་པའི་དམག་དོན་འཕྲུལ་ལས་རིག་རྩལ་དེ་དག་རྒྱལ་ཁབ་གསུམ་པ་ཞིག་ལ་ཁ་སྒྱུར་བྱེད་རྒྱུ་མེད་པར་འགན་སྲུང་བྱེད་པའི་གྲོས་མཐུན་ཞིག་ཀྱང་འཇོག་གནང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨེས་ཨེམ་ཀྲིཤ་ན་གྱིས་གསུངས་དོན། We have agreed on ང་ཚོས་དེང་ནས་བཟུང་རྒྱ་གར་གྱིས་ཨ་མི་རི་ཀའི་བདེ་སྲུང་གི་འཕྲུལ་ལས་རིག་རྩལ་དང་འཕྲུལ་འཁོར་ཡོ་བྱད་མཁོ་སྒྲུབ་བྱས་པ་དེ་དག་མཐའ་མའི་བེད་སྤྱོད་བྱེད་ཕྱོགས་ཀྱི་ཐོག་ལ་རྟོག་ཞིབ་ཀྱི་གྲོས་མཐུན་དེ་དག་ལ་མོས་མཐུན་བྱས་པ་ཡིན། Technology and equipment. ལྕམ་ཁི་ལིན་ཊོན་གྱིས་ཡུལ་གཉིས་གནད་དོན་གལ་ཆེན་འགའ་ཞིག་གི་ཐོག་ལ་ད་ལྟ་ཡང་བསམ་ཚུལ་མི་མཐུན་པ་ཡོད་སྲིད་ཀྱང་། ད་རེས་མཉམ་ལས་ཀྱི་འབྲེལ་བ་གསར་པ་འདི་ཡིས་གྲུབ་འབྲས་དགེ་མཚན་ལྡན་པ་ཞིག་བསྐྲུན་ཐུབ་པའི་ནུས་པ་ཡོད་རེད་ཅེས་གསུངས་ཡོད་པ་རེད། ལྕམ་ཁི་ལིན་ཊོན་གྱིས་གསུངས་དོན་བྱས་ན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་གདན་ཞུ་གནང་དོན་ལྟར། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་འདི་ལོ་ཕྱི་ཟླ་11པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་ཕེབས་རྒྱུར་ཞལ་བཞེས་གནང་ཡོད་པ་རེད། ཡང་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་གྱིས་ནུབ་ཕྱོགས་པ་ཚོས་ཁོར་ཡུག་བཙོག་རྐྱེན་རྫས་རླངས་ཚོད་འཛིན་བྱེད་རྒྱུའི་དགོས་འདུན་དེ་དག་ལ་རྒྱ་གར་གྱིས་མོས་མཐུན་མེད་པའི་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ལྕམ་ཁི་ལིན་ཊོན་གྱིས་རྒྱ་གར་གྱིས་རང་གི་དཔལ་འབྱོར་གྱི་ཐོག་ལ་གནོད་སྐྱོན་མེད་པའི་ཐོག་ནས་རྫས་རླངས་ཚོད་འཛིན་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། The challenge is to create a global གནད་དོན་འདིའི་ཐད་ལ་ཡར་ཐོན་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚང་མས་གཅིག་གྱུར་གྱི་ཐོག་ནས་དགོས་མཁོ་དང་ལས་འགན་ངོས་འཛིན་བྱེད་པའི་རྒྱལ་སྤྱིའི་སྒྲིག་འཛུགས་ཤིག་གསར་གཏོད་བྱེད་དགོས་ཀྱི་རེད། ངས་རྒྱ་གར་ལྟ་བུའི་རྒྱལ་ཁབ་ཁག་གི་བློ་འཚབ་དེ་དག་ལ་ཤེས་ཚོར་ཡོད་པ་མ་ཟད་མོས་མཐུན་ཡང་བྱེད་ཀྱི་ཡོད། Of countries like India. མཐའ་དོན་དུ་ལྕམ་ཁི་ལིན་ཊོན་གྱིས་འདི་ལོ་ཕྱི་ཟླ་12པའི་ནང་ལ་གནམ་གཤིས་འགྱུར་ལྡོག་གི་ཐོག་ལ་འཛམ་གླིང་གི་ཚོགས་ཆེན་འདིའི་སྔོན་དུ་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱི་དབར་ཐུན་མོང་ཐབས་ཇུས་ཤིག་གི་ཐོག་ལ་གྲོས་མཐུན་ཡོང་བའི་རེ་འདུན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། འདས་པའི་ལོའི་ནང་ལ་རྒྱ་ནག་དང་ཐའེ་ཝན་གྱི་དབར་ལ་འབྲེལ་ལམ་ཇེ་ཆེར་ཕྱིན་པ་འདིས་ཕྱོགས་གཉིས་ཀྱི་དབར་ལ་དཔལ་འབྱོར་འབྲེལ་ལམ་དེ་བྲེལ་ཟིང་ཆེ་རུ་ཕྱིན་ཡོད་ཀྱང་། ཐའེ་ཝན་གྱི་ཡུལ་མི་མང་པོ་ཞིག་གིས་རྒྱ་ནག་གུང་ཁྲན་དང་མཉམ་དུ་ཉེ་འབྲེལ་ཇེ་ཆེར་གཏོང་རྒྱུ་དེ་མགྱོགས་དྲགས་ཡོད་པའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཐའེ་ཝན་གྱི་ནང་ལ་ལོ་གཅིག་གི་སྔོན་དུ་སྲིད་གཞུང་འཕོ་འགྱུར་ཕྱིན་པའི་རྗེས་སུ་ཐའེ་ཝན་གྱིས་རྒྱ་ནག་གི་ཕྱོགས་སུ་སྲིད་བྱུས་དེ་ལ་འགྱུར་ལྡོག་ཆེན་པོ་ཞིག་ཕྱིན་ཡོད་པ་རེད། དེ་སྔ་1949ལོར་རྒྱ་ནག་དང་ཁ་བྲལ་ལོགས་སུ་སྲིད་གཞུང་གསར་པ་ཞིག་འཛུགས་མཁན་གྱི་གོ་མིན་ཏང་ཚོགས་པ་དེས། ད་ཆ་རྒྱ་ནག་པེ་ཅིན་སྲིད་གཞུང་དང་མཉམ་དུ་དེ་སྔ་སྐབས་ཤིག་ལ་འཁོན་རྩོད་བྱས་པའི་འབྲེལ་བ་དེ་ལྷོད་ཡངས་སུ་གཏོང་དགོས་པ་རེད། ལོ་ངོ་60ཙམ་གྱི་རྗེས་སུ་དེང་སྐབས་ཐོག་མར་ཕྱོགས་གཉིས་ཀྱི་དབར་ལ་མཁའ་ལམ་དང་མཚོ་ཐོག་འགྲིམ་འགྲུལ། ཡིག་ཟམ་གནས་འཕྲིན་བཅས་ཀྱི་ཐད་ཀའི་འབྲེལ་བ་བཙུགས་ཟིན་ཡོད་པ་དང་། ཐའེ་ཝན་གྱིས་རྒྱ་ནག་ནས་ཚོང་འབྲེལ་དང་ཡུལ་སྐོར་སྤྲོ་འཆམ་པར་ཡང་དགའ་བསུ་ཆེན་པོ་ཞུ་གི་ཡོད་པ་རེད། ཤུ་ཝེ་ཁྲི་ནི་ཐའེ་ཝན་གྱི་མ་རྐང་ཚོང་ལས་ཀྱི་གཙོ་འཛིན་ཡིན་པ་དང་། ཁོང་གིས་བརྗོད་དོན་བྱས་ན་ཕྱོགས་གཉིས་ཀྱི་དབར་འབྲེལ་བ་རྒྱ་སྐྱེད་ཕྱིན་པ་དེས་མ་རྐང་ཚོང་རའི་ནང་ལ་ས་གནས་དང་ཕྱི་རྒྱལ་གྱི་ཚོང་པ་ཚོའི་ཡིད་ཆེས་ཆེ་རུ་འགྲོ་རྒྱུར་ཕན་ཐོགས་བྱུང་ཡོད་པ་རེད། So, that remove one of the འབྲེལ་བ་ཆེ་རུ་ཕྱིན་པ་དེས་ས་གནས་ཚོང་པ་ཚོའི་སེམས་ཁྲལ་ཆེན་པོ་ཞིག་སེལ་ཐུབ་ཡོད་རེད། དེ་སྔ་ཚོགས་ཁག་གཉིས་ཀྱི་དབར་ལ་འབྲེལ་ལམ་གྱི་ཐོག་ལ་གནས་ཚུལ་བཟང་པོ་ཞིག་མ་བྱུང་པ་ཡིན་ན་ས་གནས་ཚོང་པ་ཚོས་ཚོང་འབྲེལ་བྱེད་རྒྱུར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་རེད། They don't think this place is the safe place for their money. ཐའེ་ཝན་གཞུང་གིས་དཔལ་འབྱོར་མཉམ་འབྲེལ་གྱི་གྲོས་མཐུན་དེ་བརྒྱུད་ནས་རྒྱ་ནག་དང་མཉམ་དུ་ཉེ་འབྲེལ་ཇེ་ཆེར་བཏང་བ་ཡིན་ན་ཐའེ་ཝན་གྱི་དཔལ་འབྱོར་དཀའ་རྙོག་སེལ་རྒྱུར་ཕན་ཐོགས་ཡོང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། ལིའུ་ཁྲེ་ཞུན་ནི་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་གི་བློན་ཆེན་གཞོན་པ་ཡིན་པ་རེད། 这样子的黄金商圈。 ང་ཚོའི་ཡིད་ཆེས་ལ་ཐའེ་ཝན་གྱིས་འཛམ་གླིང་ཕྱི་ཕྱོགས་ལ་སྒོ་ཕྱེ་བ་ཡིན་ན་དེའི་བརྒྱུད་ནས་ང་ཚོས་འཛམ་གླིང་གི་སྡིངས་ཆའི་ཐོག་ལ་དཔལ་འབྱོར་དང་སྲིད་དོན་གཉིས་ཀའི་ཐོག་ནས་ལེགས་སྐྱེས་བཟང་པོ་ཞིག་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་འོན་ཀྱང་ཐའེ་ཝན་གྱི་མི་མང་མང་པོ་ཞིག་གིས་རྒྱ་ནག་དང་མཉམ་དུ་ཉེ་འབྲེལ་ཇེ་བཟང་དུ་གཏོང་ཐབས་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཤའོ་པི་ཁིམ་ནི་ཕྱོགས་འགལ་དམངས་གཙོ་ཡར་ཐོན་ཚོགས་པའི་རྒྱལ་སྤྱིའི་ལས་དོན་གཙོ་འཛིན་ཡིན་པ་རེད། Current government is moving very fast in complete ད་ལྟའི་སྲིད་གཞུང་འདིས་འབྲེལ་ལམ་གུ་ཡངས་གཏོང་རྒྱུ་དེ་མགྱོགས་དྲགས་པ་རེད། གྲོས་མཐུན་འདི་འདྲ་ཞིག་གིས་ཐའེ་ཝན་འདི་རྒྱ་ནག་གི་ཐོག་ལ་རེ་ལྟོས་ཆེན་པོ་བྱེད་དགོས་པ་ཆགས་ཀྱི་རེད། ཁོང་གིས་བརྗོད་དོན་བྱས་ན་ཐའེ་ཝན་གྱི་མི་མང་ཚོས་ ད་ལྟའི་སྲིད་བྱུས་འདི་ཡིས་ཐའེ་ཝན་དེ་རྒྱ་ནག་སྐམ་ས་དང་མཉམ་དུ་ཟླ་སྒྲིལ་བྱེད་རྒྱུའི་ཕྱོགས་སུ་གང་མགྱོགས་ཁྲིད་ཐབས་བྱེད་ཀྱི་ཡོད་པའི་འཇིགས་སྣང་བྱེད་ཀྱི་ཡོད་པ་རེད། ང་ཚོ་ཐའེ་ཝན་གྱི་མི་མང་གིས་རྒྱ་ནག་གི་བཙན་འཛུལ་ལ་ངོས་ལེན་བྱེད་ཀྱི་མ་རེད། ང་ཚོར་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད། ང་ཚོས་རང་གི་མིང་འདི་རང་གིས་ཐག་གཅོད་བྱེད་ཀྱི་རེད། རྒྱ་ནག་གིས་ཐའེ་ཝན་འདི་རང་གི་མངའ་ཁོངས་ཆ་ཤས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དུས་ཚོད་གང་འཚམ་ཞིག་ལ་གལ་སྲིད་དགོས་དབང་བྱུང་ཚེ། དྲག་ཤུགས་ཀྱི་ཐོག་ནས་རྒྱ་ནག་དང་གཅིག་སྒྲིལ་བྱེད་རྒྱུའི་དམིགས་ཡུལ་ཡང་འཛིན་གྱི་ཡོད་པ་རེད། མི་ལོ་60་ཐམ་པའི་སྔོན་དུ་གོ་མིན་ཏང་ཚོགས་པས་ཐའེ་ཝན་མཚོ་གླིང་དེ་ལམ་ཕྱོགས་གསར་པ་ཞིག་ཏུ་ཁྲིད་ཡོད་ཀྱང་། ད་ཆ་ཐའེ་ཝན་གྱི་མ་འོངས་མདུན་ལམ་གྱི་གནད་དོན་འདིས་ཐའེ་ཝན་གྱི་མི་མང་རྣམས་ཁ་འཐོར་གཏོང་རྒྱུའི་ཉེན་ཁར་གྱར་ཡོད་པ་རེད། ད་ལྟ་གོང་དུ་ཞུས་པའི་གནས་ཚུལ་འདི་དག་གི་ཐོག་ནས་ང་ཚོའི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ད་ལྟ་གཤམ་དུ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་རྒྱལ་སྤྱིའི་གནས་ཚུལ་ལ་དཔྱད་ཞིབ་དང་གྲོས་གླེང་བྱས་པ་ཞིག་གསན་གྱི་རེད།